ཚེས་པ་དེ་དང་བྷ་བྷ་ས་དུ་དེ་ལ་སླེབས་ཤག་དེ་རིང་། ད་དེ་ལ་ཅ་ལག་ཉོ་ས་སླེབས་པ་ནི་སྤུ་གུ་དེ་ཚོ་ལ་དེབ་དང་པེན་སིལ་འགྲོ་དང་། དེབ་མིན་སི་དེབ་འོ་དེ་ལ་མེད་ད་ཌོ་རིང་དེབ་ཀྱི་ཡོ་ཁ་སང་ངས་སྤྲད་ས་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་མཐོང་ཡོད་ཀྱི་ར། རིལ་བཟོས་ངས་ད། འོ་འགྲོ་ད་ང་དེ་ཆག་པ་ཉོ་ག་སླེབས་པ། ང་དེ་ནི་ཁྱོག་ས་མ་རེད་ར་བཊ་ངེད་ཀྱི་པེན་སིལ་BTS་གི་པེན་སིལ་ཡིན་སིང་ཚའོ་ཇི་དུ་པེན་ར། ཨ་ནི་ནོར་མ་ལི་པེན་སིལ་ཡོ། ད་དེ་ཁྱེའུ་ཉོ་ས་སླེབས་ད་ས་དར་བ་ཛར་ཡོ། ག་ལེ་ལུང་པ་ང་རྒྱང་ནས་སླེབས་འདྲ་འདྲ་ཐར། ག་ཅི་ནི་ང་ཚོ་གི་ཚོང་ཁང་ནོར་མ་ལི་ཚོང་ཁང་ནས་ཉོ་ན་སྒོར་མོ་20་ཐེ་བ་སྟེར་དགོས་རེད། ཨ་ནི་སྤུ་གུ་15 20་ལ་ཁྱད་པར་འགྲོ་གི་རག་གི་ཨ། དེ་ལ་སྒོར་མོ་20་སྐྱེལ་བ་དང་ན་སྤུ་གུ་15 20་ལ་ཐེ་བ་རག་ཡོད། སྤུ་གུ་15 20་ཐེ་བ་སྟེར་ཡོད་རེད། དཔེ་ཆ་བཞག་ན། ངེད་ཀྱི་ད་ལྟ་ངའི་སྤུ་གུ་100་ལ་སྤྲད་ཡིན་ན་120་ལ་རག་གི་རེད། ནོར་མ་ལི་ཨ་ནི་ཕ་ཆོས་དེ་ཡིན་ན་འདི་ཉུང་ང་རག་གི་འདུག་ཨ། སྤུ་གུ་100་ལ་མ་ཤེས་སྤུ་གུ་20་གྱོང་རག་ས། འོ་ཅི་ནན་ང་དེ་ཐོག་ཉོ་ས་ལེན་པ་འདི་ཚོང་པ་ཡིན་དུས་དེ་ཟ་དགོས་ར། འདི་ཉོ་ལེ་ཡིན་ལེ། ཅེག་ཨའུཊ་ར་ཨ་ནི་ལྟ་གོ་ག་འདྲ་ཆགས་ཀྱི་འདུག་ར། ཉུང་ཉུང་བྱས་ར་ད་ག་ཅན་པེ་ཤ་ཏིས་ལྷག་ས་ཡ། མཉམ་དུ། ལྟ་གོ་ར་ཞལ་འདེབས་རྒྱག་མཁན་ཁ་ཤས་ཅིག་ཡོད་ལ་ས་ད་ཁོང་ཚོ་རྒྱག་གི་ཡོད་མེད་ཨང་མ་རྒྱག་ན་ད་ཨོ་ཁེ་ར་མ་རྒྱག་ན་མ་རྒྱག་འདི་པ་བའི་ལྟ་ཆོག་ར། སྤུ་གུ་དེ་ཚོ་ལ་ཨར་ཅོ་ཅིག་ཉོ་ག་ལེན་པ་ཡ། ཨར་ཅོ་ཊོ་ཊ་ལི་སྒོར་མོ་5940་རེད་ཤག་ར། ཨ་ནི་མི་དེ་གི་ར། ཁོ་ར་དོ་ནི་ཀོན་ཊི་བུ་ཊི་ཡིན་ལ་ས་ར་140། སར་ཇི་གི་ར་140 ཌིས་ཀའུན་ཊི་དེ་ར་སྤུ་གུ་དེ་ཚོ་ལ་ཁོ་ཐོ་ནི་ར་ཀོན་ཊི་བུ་ཊི་ཡིན་ལ་ས་ར། Thank you. 140 discount के लिए. ཌིས་ཀའུན་ཊི་དེ་ཁོ་ཐོ་ནི་ཡང་འདིར་ད་ཌོ་ནེ་ཤན། Thank you. དེ་ཅ་ལག་ཉོ་ཉོ་ཉོ་གྲོད་ཁོག་ཏུ་དེ་རིང་ཉི་མ་ཉིན་ག་གང་ལ་ཡོད་མ་རེད་ད། ད་དེ་གོང་ཁེ་ཤོར་ཧ་གོ་ཡ་དེ་ལ་མེག་ཌོ་ནལ་KFC ག་གོ་ཡོད་མ་རེད་ད། ཁབ་ཏུ་གོ་ར་འདི་རེད། ཅལ་ཏ་ཕིར་ཏ་མེག་ཌོ་ནལ་གི་དུ་ཀན། KFC ཚང་མ་ར་འོར་ད། པ་ནིར་རེད་ཤག་ཨོན་ལི་སྒོར་མོ་30། ད་ཟ་འོ་ར། ད་ཀྱི་མི་དེ་ཅ་ལག་ལག་ཤིང་ཅེ། 1 घंटा रुको, 10 घंटे, 10 मिनट रुको, 5 मिनट रुको, 2 मिनट रुको। ཛུ་མ་ཛུ་མ། ཤི་མེ་རོ་མེ་ཉི་མ་ཉིན་གང་འགོར་ས་གི་ང་ར་གཅིག་པུ་ར་མཉམ་པོ་ར། ད་མོ་ཕོན་ལ་ཚོ་ལ་ཡང་དེ། དེ་གཅིག་ཉོས་པ་གསོལ་ཕྲུག་གསོལ་ཕྲུག་ཡག་པོ་ཞིག་འདུག་ན། ད་དེ་གསོལ་ཕྲུག་ཉོ་ས་ཚོང་ཁང་ཡིན་འདྲ་ཅིག་སླེབས་ས་ད་ཡག་པོ་འདུག་གསོལ་ཕྲུག་ཉོས་ཡིན་སྤུ་གུ་དེ་ཚོ་ལ། ད་སེམས་སྡུག་ཅིག་ཉོ་དགོས་བསམ་སོང་། ཨ་ཕ་དེ་ཁོ་ལ་ཅ་ལག་ཁྱེར་རེ་བྱས་ཏེ་ད་ཁོ་ལ་སྙིང་རྗེ་པེ་ཤ་ཏིས་བསྟན་པ། ཁོ་ས་ད་ཅི་ནི་ང་ལ་སྒུག་དེ་ཟ་དགོས་ཡ་ཅ་ལག་ཁྱེར་ཁྱེར་ལེན་ཁོ། ས་ད་ཅི་ནི་སྒུག་དེར་ད་ང་ལ། ཏག་ཏག་ལས་ས་ད་ང་ཚོ་འདྲེར་ད་ཨོ་ཊོ་པ་དེ་སྐྱེལ་ཡོད། ད་དེ་སྨྱོན་པ་འགྲོ་དེ་ད་ད་ག་འདྲ་ཁྱེར་འགྲོ་གི་འདུག་ང་། ད་དེ་གང་ཉོས་ཡིན་ད། ཊ་ཕིག་ད་ད་སྨྱོན་པ་འགྲོ། ལས་ཨ་ནི་ག་ཤེད་ཅིག་བསམ་མི་དགོས་ད། ཨ་བི་ཌི་ཡོ་འདི་ཨ་ཅག་གི་ཁ་རེད། ཅ་ལག་ཉོས་ཆེ་ཆེ་ག་གོ་རྒྱུ་ཚོར་རྒྱུ་མི་འདུག་སྐད་ཆ་ག་ལབ་ཡ་མི་འདུག་ལབ་ཡ་ཅོ། ད་དེ་ག་རེད་ལབ་ན་བི་ཌི་ཡོ་འདི་ངའི་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་བླུགས་རེད། ང་སྤུ་གུ་ད་ཕ་མ་མེད་སྐྱོ་ཡིན་ན་རེད། ད་གུང་སེང་འགྲོ་མ་ཐུབ་ཡིན་ན་རེད། ཕ་མ་ད་སྐྱོ་དྲགས་ནས་ལབ་དགོས་ར། ཨ་ནི་སྤུ་གུ་ཁ་ཤས་ལ་ད་ཆ་རྐྱེན་རག་ཐུབ་མེད་ཅ་ལག་ཁ་ཤས་ཅིག་རག་ཨེ་འདྲས་མ་རག་ཏུ་ཨེ་འདྲས་ཅིག་ལ་རོགས་པ་བྱེད་ཆོག་ག་བསམ་ནས་ད་ཧེལ་པིང་ཧེན་ཌི་ལབ་ན་ཊི་བེ་ཊན་ཧེལ་པིང་ཧེན་ཌི་བོད་པ་རང་ཆེད་དུ་ད་ལོ། ད་རྒྱ་གར་ལ་ད་ང་ཚོ་རོགས་པ་བྱེད་མཁན་མང་པོ་ཡོད་ར། རྒན་རབས་ཚོ་ང་ཡིན་ལབ་ན་རེད། སྐྱོ་བོ་ང་ཡིན་ལབ་ཚང་མ་ད་ཡུ་ཊུབ་པར་ཡིན་ན་ག་བ་ག་ས་ན་པར་ང་ཚོ་བོད་པ་ནང་ཚོ་ལ་ཏིས་དཀོན་པོ་འགྲོ་ཅིག་ཆགས་ཀྱི་འདུག་ཨ་ཡ། སི་པེ་ཤ་ལི་ང་ཚོ་ད་བོད་པ་སློབ་གྲྭ་དེ་ཚོ་ནང་ཅིག་འགྲོ་ཐུབ་ཅིག་བྱེད་ཐུབ་ན་སེམས་པ་ཡིན་འདྲ་དྲན་སི་ར། གཞུང་གི་བྱེད་སྒོར་ད་གཞུང་གི་བྱེད་ཀྱི་མེད་ལེགས་མེད་ར། Still somehow གཞུང་ལ་ཏིས་ཅིག་ང་ཚོ་གི་ཕར་རོགས་པ་བྱེད་ཐུབ་ན་བསམ་སི་ར། ཨ་འདི་བསམ་ནི་ང་ག་ས་སློབ་གྲྭ་གི་ཅ་ལག་ཡིན་འདི་ཉོ་ག་འགྲོ་ཡིན་ར། ད་དེ་ངས་ཁ་ཤས་ཅིག་ཉོས་ཡོད་ར། ད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད་བི་ཌི་ཡོ་ནང་ལ་ར། ཨ་ནི་མི་མང་ཅིག་གིས་ཞལ་འདེབས་སློང་། དེ་ངས་ལ་ངས་ཞལ་འདེབས་སློང་ཡས་བྱིན་པ། ཚང་མ་གིས་ང་སྤྲད་འོ་ཁྱོད་སྤྲད་འོ་ཕ་གི་སྤྲད་འོ་ལབ་ཟེར་ར། ས་མ་འོ་ང་འབྲེལ་བ་སྐོར་བྱེད་ར་ང་དེ་གི་མ་ལ་དྭགས་འགྲོ་མ་སླེབས་ར་དྲན་པ་བརྗེད་ཤི་དེ་གི་མ་ལ། ད་ལྡི་ལི་སླེབས་ར་ཨ་ནི་ངེད་ཀྱི་ལམ་ཚ་དེ་སླེབས་པའི་ཞོར་ལ་ཉོབ་ཆ་རྒྱག་ཤེས་ཡིན་པ། ཨ་ནི་སྐྱེ་མཚམས་ལ་ཨ་ནི་ང་སློང་རྒྱག་ཉོབ་ས་འོ་ས། ག་ཅི་ལབ་ན་ད་ང་རང་ལ་པེ་ཤ་ཏི་ཅི་ཡོད་ར་ཨ་ནི་ང་ཨེ་ཇེས་བྱེད་ཤག་གོ་བསམ་ས་ཨ་ནི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལ་ཡི་བླུགས་ཕྱིན་པ། ང་ལ་སྙིང་རྗེ་ཁ་ཤས་ཅིག་གིས་ད་ང་རོགས་པ་ཁ་ཤས་ཅིག་ཡོད་ར་ང་ལ་ཞལ་འདེབས་འདྲ་བོ་སྤྲད་ཟེར་ར་ཡ། ལྡི་ལི་རང་གི་བོད་པ་ཡོད་ར། སྐལ་བཟང་ལབ་མཁན་ཅིག་འདུག་ར་ཨ་ནི་མོ་གི་སྙིང་རྗེ། ང་ལ་གང་དྲག་དྲག་བྱས་ནི་ཀེཤ་ཁོ་ར་བཞག་བཞག་འདུག་ར། ང་ལེན་ག་འགྲོ་ཕྱིན་པ་སྒོར་མོ་5000་ཅིག་སྟེར་ཟེར་ར། གཞན་པ་ངའི་གྲོགས་མོ་ཅིག་གིས་སྤྲད་ཡོད་རེད། ཨ་ནི་ངས་རྗེས་ལ་ད་ཁྱོད་རང་ཚོ་ལ་ཐོ་བྲིས་ནས་ལབ་ཀྱི་ལབ་ཀྱི་ཆོག་ར་སུ་སུ་གིས་སྤྲད་འདུག་ལབ་ནི་ར། ད་ད་ལྟ་ང་ལ་རག་རྒྱུ་ཡོད་ར་ཨེ་འདྲ་འདྲ་བོ་ར་ཨ་ནི་ངས་འདི་ག་ལ་ཉོབ་ཆ་རྒྱག་ཤར་ད། ང་ར་ལ་ཏིས་ཡོད་ངས་འདིང་བཏང་ནས་ཉོས་བཤད་ཡོད་ཆོག་ར་དུ་ར་དུ་ད་ཆོར་དོན་དུ་ཨེགས་ར་ང་ད་སེམས་པ་ཨེ་འདྲ་བསམ། སྐྱེས་མཚམས་ལ་ང་ལ་སྤྲད་མཁན་ཡག་པོ་འབྱོར་ན། ཨ་ངས་འདི་སྤོ་བའི་དོན་དུ་ད་ལྟ་སྤུ་གུ་100གི་འཆར་གཞི་འདྲ་བོ་ཅིག་རེད། ངས་ཅིག་ར་རོགས་པ་བྱས་ར། ད་200ལ་བྱེད་ཡ་ཡོད་ར། ཨེག་སི་ཊ་ར་འདྲ་བོ་ཅིག་ང་མཉམ་དུ་ང་གཅིག་པུ་ཅིག་གིས་བྱེད་ཐུབ་མ་ར་ཡ། འདི་མཉམ་དུ་ངའི་མཉམ་དུ་ད་ཧེལ་པིང་ཧེན་ཁ་ཤས་ཅིག་ལེན་ན། འདི་མཉམ་དུ་རུང་ཡོང་འགྲོ་རེད་བསམ་སི་ར། བསམ་མ་ད་འདི་འདྲ་རང་ད་ཆ་མ་སི་ར། ག་ཚོད་ཡོད་རྒྱུ་དེ་ངས་བྱེད་བཞག་ཡོད། འདི་རྗེས་ལ་ང་ཏག་ཏག་བྱས་ཡིན་པ། ང་སློང་བའི་ཚེར་ཟ་གི་ཡ། ད་ང་ཚོ་བོད་པ་སློང་མཁན་མང་དྲགས་ནི་ར། ཡིད་ཆེས་བརླག་ཡོད་དོ་ཡ། ང་ཡི་ཚེར་པོ་འདུག་ར་ཡ། འོ་ཅིག་ངས་སློང་མེད། ང་ར་ག་ཚོད་ཡོད་ཚོད་དེ་ཨེ་ཇས་བྱེད། སྤྲད་མཁན་དེ་ཚོ་གི་སྤྲད་པ་ཐུགས་རྗེ་ཆེ། ཨ་ནི་ཨེ་ཇས་བྱེད་བཞག་ཡོད་ར། སྟོན་གོ་རང་ཚོ་ལ་ག་བ་འགྲོ་གི་འདུག་བི་ཌི་ཡོ་དེ།